ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡིན་ཟེར་དུས་ཙམ་པ། ད་ཉི་མ་གསུམ་གྱི་རིང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྔོན་འགྲོ་གི་སྐབས་20པ་གི་ཁོ་རང་ཚོ་ཚོགས་ཐེངས་བཞི་པ་འདྲ་ཅིག་གི་ལབ་བསྡད་འདུག་ད་དེ་ཚོགས་ཟིན་ནས་ནི་ད་དེ་སྐབས་སུ་ལ་དམིགས་བསལ་གྱི་དོན་དག་ཆེན་པོ་གཉིས་འདྲ་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ཅི་རེད་ཟེར་དུས་ཙམ་པ། ད་དེ་སྔོན་ཁོ་རང་ཚོ་གི་དམག་སྤྱི་ཆེན་པོ་དེ་འདྲ་དགུ་འདྲ་ཅིག་ཕུད་དེ་ནང་ལོགས་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་སྤྱི་གི་གོ་གནས་ད་ཆེས་མཐོ་ཤོས་གཉིས་པ་ཡིན་པའི་གི་དེ་འདྲ་གི་མི་གཅིག་ཕུད་ནས་དེ་གི་ཚབ་ཏུ་མི་གཅིག་བསྐོས་ཡོད་པ་དང་། དེ་ནས་གནད་དོན་གཉིས་པ་དེ་འདྲ་ཡིན་ན། ད་ད་རིང་ཚོགས་པའི་འདི་སྐབས་སུ་གླེང་སློང་གཙོ་བོ་ག་རེ། མ་འོངས་པར་ཁོ་རང་ཚོ་འཆར་གཞི་ག་རེ་ཡོད་མེད་ཟེར་རྒྱུ་རེད་བ། དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་ཆ་ཚང་དེ་ནས་དེ་སྔོན་ངས་བརྙན་ཐུང་བཟོ་རྒྱུ་དེ་ནང་ལོགས་ལ་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེའི་གི་ཚོགས་ཐེངས་སྔོན་འགྲོ་གི་ཚོགས་ཐེངས་བཞི་པ་ཟེར་ན་མི་འདུག་ཁོ་རང་ཚོ་གི་གང་ལྟར་དེ་འདྲ་ཅིག་ཚོགས་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་འདྲ་ཡིན་ན་ད་2026ལོར་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་ཚོགས་ཆེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཚོགས་དུས་དེའི་གི་སྔོན་འགྲོ་གི་ད་ཁོ་རང་ཚོ་གི་གྲོས་ཆོད་བཞག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གྲ་སྒྲིག་བྱེད་རྒྱུ་འདྲ་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་གི་ཡིན་པ་ཅིག་བཤད་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་20ནས་23ཉི་མ་གཉིས་ཀྱི་རིང་ལ་ཚོགས་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་སྐབས་དེ་དུས་ཨ་ནི་ཅིག་དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ད་དམག་སྤྱི་ཆེན་པོ་དགུ་གནས་དབྱུང་བཏང་བ་ནང་ལོགས་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྤྱི་ཡོངས་ཀྱི་དམག་སྤྱི་གི་གོ་གནས་གཉིས་པ་ཡོད་མཁན་དེའི་གི་ཚབ་ཏུ་ཨ་ནི་ད་ཁོ་རང་གི་མིང་ལ་ཧེ་ཝན་ཏོང་ལབ་གི་འདུག་བ། མ་ཞི་བའི་ཏོང་རྒྱག་རྒྱུ་དེ། དེའི་གི་ཚབ་ལ་གཅིག་བསྐོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ཚོ་གཞན་པ་དེ་ཚོ་ཕུད་རྒྱག་རྒྱུ་དེ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཅིག་རྒྱ་ནག་དམར་ཤོག་ཁོ་རང་ཚོ་གི་སྒྲིག་གཞི་དང་དགའ་ཚོར་དང་གཙོ་བོ་དེ་ཨ་ནི་ཅིག་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་དེ་ཕུད་མ་ཞི་བའི་ཏོང་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་གསར་དུ་ཡར་བསྐོ་བཞག་བྱས་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམག་སྤྱི་གོ་གནས་གཉིས་པ་དང་ཨ་ནི་ཅིག་རྒྱ་ནག་སྤྱི་ཡོངས་ཀྱི་ཨ་ནི་ཅིག་གོ་གནས་འདྲ་མ་སོང་ན་ཅིག་མཐོ་ཤོས་ཀྱི་གསུམ་པ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ང་ཚོ་རྒྱུས་ལོན་ཐུང་ཐུང་བྱས་པ་ཡིན་ན། དེ་ནས་ད་དང་པོ་ཤེས་དགོས་ཀྱི་ཅི་རེད་ཟེར་ན། ད་མི་དེ་སུ་རེད་ཟེར་ཙམ་པ་མི་དེ་གི་མིང་ལ་ཨ་ནི་འདི་ལབ་གི་འདུག་བ། ཀྲང་ཧྲེན་མིན་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ཨ་ནི་ད་ཁོ་རང་འདྲ་ཡིན་ན་རྙིང་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་འགོ་གཙོ་ཞི་ཅིན་ཕིང་ལ་ཧ་ལས་པ་གི་ད་བློ་དཀར་སེམས་དཀར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་གསུམ་པ་དེ་འདྲ་ཡིན་ན་ཁོ་རང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབུས་དམག་དཔུང་གི་ད་ལྷན་ཁང་ཟེར་ཡ་ཅིག་ཡོད་རེད་བ། Central Military Commission ལབ་ཡ། འདིའི་གི་ཨ་ནི་ཅིག་ཚོགས་མི་ཡིན་པ། 2017ལོ་ནས་བཟུང་ཁོ་རང་དུས་ཀྱི་ཚོགས་མི་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཙམ་མ་ཟད་པའི་གི་ཨ་ནི་ད་རེས་ཁོ་བསྐོ་བཞག་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབུས་དམག་དཔུང་གི་ལྷན་ཁང་ཟེར་ཡ་ཅིག་ཡོད་རེད་བ། CMC ལབ་ཡ་འདིའི་གི་ཨ་ནི་ཅིག་ཅི་ཟེར་གི་རེད་གོ། གཙོ་འཛིན་གཞོན་པ་ན་Vice Chairman ལབ་ཡ། ད་གང་ལྟར་དེ་འདྲ་ཅིག་ད་རེས་གོ་གནས་དེ་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གཞན་པ་ཅིག་དེ་ག་རེ་རེད་ཟེར་ཙམ་པ། ད་ཁོ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་དམིགས་བསལ་གྱི་དམར་ཤོག་གི་སྒྲིག་འཛུགས་དེ་འདྲ་གི་ཐོག་ལ་ལྟ་སྲུང་བྱེད་མཁན་གྱི་ད་ཅི་ཟེར་གི་རེད་གོ། ཅིག་དམིགས་བསལ་གྱི་དྲུང་ཆེན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ལས་འགན་དྲུང་ཆེན་གཞོན་པ་ཟེར་ན་ཕལ་ཆེར་འགྲིག་ས་རེད། ད་ Deputy Secretary ལབ་ཡ། དེ་འདྲ་ཅིག་ལབ་བསྡད་ཀྱི་འདུག་བ། ད་ཁོ་རང་ཚོ་གི་ཡོད་ན་མེད་ན་དེ་འདྲ་ཡིན་ན་ཚང་མ་སྒེར་གཅོད་བཟུང་བསྡད་མཁན་དང་འགོ་གཙོ་ཞི་ཅིན་ཕིང་ཆགས་བསྡད་རེད། General Secretary ལབ་ན་འགོ་གཙོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞི་ཅིན་ཕིང་ཆགས་བསྡད་ཡོད་རེད། དམག་མི་ཡོངས་ཀྱི་ཨ་ནི་བཀོད་འདོམས་བྱེད་མཁན་ཚང་མ་དེ་ཁོ་རང་ཆགས་བསྡད་ཡོད་རེད། ད་ཁོ་རང་ཚང་མ་གི་སྟངས་འཛིན་ཁོ་རང་ཡི་གི་ཡིན་ན་ད་ཚང་མ་སྟངས་འཛིན་བྱས་ནས་ཁོ་རང་ཚང་མ་གི་འགོ་གཙོ་རེད་འདུག་བ། དེའི་གི་སྒེར་གཅོད་རེད་ནི་རེད། ད་དེའི་གི་འོག་ལ་ཨ་ནི་ Vice Chairman ཟེར་ཡ་ཅིག་ཡོད། དེའི་གི་འོག་ལ་ད་ལྟ་གི་ཨ་ནི་ཅིག་མི་ཡ་བསྐོ་བཞག་བྱེད་འཇུག་གི་ཅི་ཟེར་གི་རེད་གོ། ཀྲང་ཧྲེན་མིན་ལབ་ཡ་འདི་ཨ་ནི་ཅིག་རྒྱ་ནག་སྤྱི་ཡོངས་ནས་བརྩིས་པ་ཡིན་ན་ཨ་ནི་ཅིག་གོ་གནས་གསུམ་པ་དང་དམག་དཔུང་གི་ཐོག་ནས་བཤད་པ་ཡིན་ན་ལ་དམག་དཔུང་གི་ད་ཅི་ཟེར་གི་རེད་གོ། ཅིག་གོ་གནས་མཐོ་ཤོས་གཉིས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་གཞན་པ་ཅིག་དེ་ག་རེ་ཟེར་དུས་ཙམ་པ། ད་ཁོ་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མི་དམངས་བཅིངས་འགྲོལ་དམག་མི་ཟེར་ཡ་ཅིག་ཡོད་རེད་པ། ད་དེའི་གི་ཐོག་ལ་སྟངས་འཛིན་བྱེད་མཁན་དང་དམིགས་བསལ་གྱི་འགོ་ཁྲིད་མཁན་ད་ལྟེ་བ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ཤེས་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ད་དེ་སྔོན་མི་མང་པོ་ཅིག་གིས་ཚོད་དཔག་བྱེད་རྒྱུ་དེ་ཅིག་ཞི་ཅིན་ཕིང་གིས་ཅིག་བྱས་ན་ཅི་ཟེར་གི་རེད་གོ། ད་གོ་གནས་ཤོར་རྒྱུ་དང་དབང་ཆ་ད་ཅིག་ཉམས་རྒུད་འགྲོ་བའི་གི་དེ་འདྲ་གི་གནས་ཚུལ་རེད་ཟེར་ཡ་བཤད་ཡོད་རེད། རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་སྔོན་ཕྱིར་འབུད་གཏོང་བའི་གི་དམག་དཔོན་དགུ་དེ་ཡིན་ན། ཨ་ནི་ཅིག་འགོ་གཙོ་ཞི་ཅིན་ཕིང་ལ་བློ་དཀར་སེམས་དཀར་ཧ་ལས་པ་གི་ཆེན་པོ་ཡོན་ཆེན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་དེ་ཚོ་ད་ཕུད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་གི་དབང་ཆ་ཤོར་ཚུལ་དང་ད་གཞན་པ་ ཡར་སླེབས་ཚིག་གི་དེ་འདྲ་བཤད་ལེ་རེད། དེ་ཡིན་པ་ཡིན་ནའི་ད་རེས་འདི་ནང་ལོགས་ནས་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་ད་དེ་འདྲ་བཤད་རྒྱུ་དེ་མ་ཡིན་པ། དེ་ལས་ལྡོག་སྟེ་ཨ་ནི་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ད་འགོ་གཙོ་ཞི་ཅིན་ཕིང་གིས་བཤད་བསྡད་ཡ་དེ། ལྐོག་ཟ་རུལ་སུངས་ད་རྩ་མེད་གཙང་མ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་ཡི་དང་འབྲེལ་བའི་ཐོག་ནས་ཨ་ནི་ད་རེས་དམག་མི་དེ་ཚོ་ཕུད་ནས་ཨ་ནི་ཡར་བདམས་རྒྱུ་གི་ད་རེས་དམིགས་བསལ་གྱི་དམག་དཔོན་གལ་ཆེ་ཤོས་རྙིང་པ་འདྲ་དེ་ཡིན་ན་ཨ་ནི་ཅིག་ཁོ་རང་ལོ་ག་ཚད་ཁ་ཤས་ཀྱི་དེ་འདྲ་ཅིག་ཡིན་དུས་དེའི་གི་ཐོག་ནས་ག་རེ་ཧ་གོ་རེད་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གི་དབང་ཆ་དེ་ཉམས་གི་མིན་པ་ཨ་ནི་ཅིག་དེ་བཞིན་གྱི་རྒྱུན་གནས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཅིག་ཤེས་རྒྱུ་ཟེར་ཙམ་པ། ད་ད་རེས་ཀྱི་ཚོགས་འདུ་དེ་གི་སྔོན་འགྲོ་གི་ཁོ་རང་ཚོ་གི་དམིགས་བསལ་གྱི་གནད་དོན་གླེང་ཡོད་པའི་ནང་ལོགས་ནས་ད་གཙོ་བོ་དེ་2026ནས་30བར་དུ་ལོ་5གི་རིང་ལ་འཆར་གཞི་བཀོད་པ་དང་། འཆར་གཞི་དེ་འདྲ་ཡིན་ན་ཁོ་རང་ཚོ་གི་གྲོས་མཐུན་15པ་ཟེར་གི་ར། 15th draft ལོ་ཡ། ད་གང་ལྟར་དེ་འདྲ་ཅིག་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ནང་ལོགས་ནས་ལོ་5ནང་ལོགས་ལ་ཁོ་རང་ཚོ་གི་འཆར་གཞི་ག་རེ་རེད་འདུག་ཟེར་ཡ་བརྗོད་པ། ཨེ་ཇེན་ཌ་ལོ་ཡ་དེ་ག་རེ་རེད་འདུག་ཟེར་ཙམ་པ། དང་པོ་དེ་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ད་ཚན་རིག་དང་འབྲེལ་བའི་གི་ཨ་ནི་རིག་གནས་གོང་མཐོར་ག་འདྲ་གཏོང་རྒྱུ་ཡིན་མིན་ཟེར་ཡ་བརྗོད་པ། གང་ལྟར་དེ་གི་ཐོག་ལ་རེད་ཤག་གཉིས་པ་དེ་འདྲ་ཡིན་ན་འཕྲུལ་ལས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཀྱི་ད་ཡར་རྒྱས་གང་འདྲ་གཏོང་བའི་དེ་དང་འབྲེལ་བའི། གསུམ་པ་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འོག་ལ་ཡོད་པའི་གི་ད་རྒྱ་ནག་གི་གཞུང་དང་དེ་ནས་མི་མང་དེ་ཚོ་ད་ཅི་ཟེར་གི་རེད་གོ། རང་མགོ་གང་ཐོན་ཟེར་ཡ་བརྗོད་པ། ད་སྔར་ལས་ལྷག་ཙམ་གི་རང་ཁ་སང་རང་གསོ་ཟེར་ཡ་བརྗོད་པ། ད་དེ་འདྲ་གང་འདྲ་ཟེར་ཡ། self reliance ལོ་ཡ་འདི་གང་འདྲ་ཟེར་ནས་གཏོང་དགོས་ཀྱི་ཡོད་མེད། དེ་བཞིན་གི་ཨ་ནི་ཀྱི་བཞི་པ་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གི་ལྟ་བ་དང་བསམ་བློ་དེ་ཚོ་གོང་མཐོར་གཏོང་ནས་དེ་ཚོ་ད་ཅི་ཟེར་གི་རེད་གོ། ཅི་ད་སློབ་གྲྭ་ནས་བཟུང་ནས་དེ་ནས་མི་མང་ཚོ་ལ་ད་གོ་རྟོགས་སྤེལ་རྒྱུ་དང་། ཡང་ན་དེ་ཚོ་གི་རྒྱུད་ལ་འཇགས་རྒྱུ་ག་འདྲ་བྱེད་དགོས་མིན་ཟེར་གི་རེད་བ། གང་ལྟར་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཀྱི་ཁོ་རང་ཚོ་གླེང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ལྔ་པ་དེ་འདྲ་ཡིན་ན་ད་ཁོ་རང་ཚོ་ནང་ལོགས་ལ་ད་འབག་བཙོག་དང་དེ་འདྲ་ཉུང་རུ་གཏོང་ཡག་གི་ཆེད་དུ་ལ་ཨ་ནི་ཀྱི་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ། ཅིག་ཁོར་ཡུག་དང་སྣོད་བཅུད་དང་དེ་འདྲ་གི་རྟེན་འབྲེལ་གྱི་ད་ཅིག་དམིགས་བསལ་གྱི་འཚོ་གནས་བྱེད་རྒྱུ། ད་རླངས་འཁོར་དེ་ཚོ་ཡིན་ན་དེ་འདྲ་གི་དུ་བ་མེད་རྒྱུ་དང་དེ་འདྲ་གི་ཐོག་ནས་ད་བཀོལ་སྤྱོད་བྱེད་རྒྱུ་ཟེར་ཡ་བརྗོད་རེད་བ། Green Reform ལོ་ནས་ད་གང་ལྟར་ཁོར་ཡུག་དང་དེ་འདྲ་འབྲེལ་བའི་ཁོར་ཡུག་སྲུང་སྐྱོབ་དང་དེ་འདྲ་རོགས་གི་བཅོས་བསྒྱུར་གང་འདྲ་གཏོང་དགོས་ཟེར་མིན། ད་དེ་ཚོ་ཡིན་ན་ཨ་ནི་ཅིག་གླེང་གི་ད་ཅིག་ཡོང་རྒྱུ་བསྡད་པའི་གི་2026ལོ་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་ཚོགས་ཆེན་དེ་ཚོགས་ཀྱི་ཡོད་པའི་ཤེས་བསྡད་གི་མི་རེད། དེ་ཚོ་མ་ད་དེ་ཚོ་སྐོར་སུ་གླེང་རྒྱུ་གི་ད་རེས་ཁོ་རང་ཚོ་གི་འདི་ཚོ་རེད། དེ་ཡིན་ན་སྔོན་འགྲོ་གི་འཆར་གཞི་བཏིང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་མ་རྣམ་པ་ཚོ་གི་མཁྱེན་གསལ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་བརྒྱུད་རིམ་འདྲ་ཅིག་དམངས་གཙོ་གི་ཐོག་ནས་ཁོ་རང་ཚོ་འགྲོ་མདོག་མདོག་ཕྱི་གི་རྣམ་པ་ཙམ་འཁྲབ་སྟོན་བྱས་བསྡད་པ་མ་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ལས་ཨ་ནི་ཅིག་ཚང་མ་དེ་སྒང་ནས་ཡོད་མཁན་གི་ད་འགོ་གཙོ་ཞི་ཅིན་ཕིང་གཙོ་བོ་བྱས་པའི་གི་ཁོ་རང་ཚོ་གི་ནང་ཁུལ་མི་ཁ་ཤས་ཀྱིས་ཐག་གཅོད་བྱས་ནས་རྫོགས་ཚར་ལེ་རེད། དེ་ཡིན་ཙང་མ་ད་ལྟ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འཛམ་གླིང་ནང་ལོགས་ནས་ད་དམིགས་བསལ་གྱི་དབང་ཆ་སྒེར་གཅོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཆེས་སྡུག་ཤོས་ཀྱི་གྲས་ཀྱི་དེ་རིང་ཁ་སང་གི་འཛམ་གླིང་ནང་ལ་རྒྱལ་ཁབ་ཅིག་རེད་བསྡད་པ་དེ་ཡོངས་གྲགས་རེད། དེ་དུས་ཨ་ནི་ཅིག་ཁོ་རང་ཚོ་གི་མི་ད་ཤེས་ཡོན་མེད་མཁན་རིག་གནས་མེད་མཁན་དེ་ཚོ་མགོ་སྐོར་འདྲ་གཏོང་ཐུབ་པ་ཡིན་ན་ཀྱང་ཨ་ནི་འཛམ་གླིང་གི་རིག་གནས་ཡོད་མཁན་དང་ཤེས་ཡོན་ཡོད་མཁན་དེ་ཚོ་གི་ཆི་ཟེར་གི་རེད་གོ། ཅིག་འདི་ཚོ་ཚང་མ་མངོན་གསལ་དོད་པོ་ཅིག་མཐོང་བསྡད་དུས་མགོ་སྐོར་གཏོང་ཐུབ་ཡ་ཅིག་རྩ་བ་ཉིད་ནས་ཆགས་གི་མེད་པ་མ་ཟད་པའི་གི་ཁོ་རང་ཚོ་གི་བྱེད་ལུགས་བྱེད་སྟངས་འཁྲབ་སྟོན་འདི་ཚོ་ལ་ཡིན་ན་ཨ་ནི་ཅིག་རང་ཉིད་ཀྱི་གད་མོ་ཤོར་ཡ་ཅིག་མ་གཏོགས་པ་གཞན་པ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཚང་མ་གནད་དོན་དེ་དང་འདིའི་མཐོང་རྒྱ་གི་གནས་ཚུལ་སོང་ན་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོག་ད་ནས་གསར་པ་ཤེས་ཀྱི་རིགས་གཏན་གཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།